གསན་གཟིགས་གནང་མཁན་ཆོས་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་དྲི་བ་དྲིས་ལན་གྱི་ལས་རིམ་དེ་བག་ཆགས་ཞུ་ཡས་དེ་ག་འདྲ་རེད། འོ་དེ་འདྲ་ཞིག་རེད་ཤག་ད་དེའི་དྲི་བ་དེ་གནད་འགག་ཆེན་པོ་བཟོ་འདྲ་མཐོང་སོང་། ང་ཚོ་ནམ་རྒྱུན་བག་ཆགས་ཡག་པོ་བཞག་དགོས་རེད། གོམས་གཤིས་ཡག་པོ་བསྟེན་དགོས་རེད་གསུང་ཡས་ཀྱི་དེ་བག་ཆགས་འདི་གསུང་དགོས་ས་རེད། རེད་བ། འདི་ང་ཚོ་ཡག་པོ་ཅིག་མ་མཁྱེན་པ་ཡིན་ན་ང་རང་ཚོ་ཕ་མ་ཚོ་གི་སྤུ་གུ་ཚོ་ལ་ཨ་ནི་བག་ཆགས་བཞག་དགོས་རེད། མ་ཤེས་ན་གལ་ཡོད་མ་རེད། བག་ཆགས་ཡག་པོ་བཞག་དགོས་རེད་གསུང་ཡས་གསུང་གི་རེད་དེ། སྤུ་གུ་གིས་ཡང་བག་ཆགས་ག་འདྲ་རེད་ཟེར་ནས་ཕ་མ་ལ་སྐད་ཆ་དྲིས་པ་ཡིན་པ་ཡིན་ན། ཕ་མའི་ངོས་ནས་ཕར་འགྲེལ་བཤད་ཡག་པོ་ཅིག་རྒྱག་ཡས་མེད་ན་དེ་ཁག་པོ་ཡོད་པ་ཡིན་ཙང་། འདིའི་ཐོག་ལ་ང་རང་གིས་གང་ཤེས་དང་བསམ་ཚུལ་འོ་དེ་འདྲས་ཅིག་ཞུ་ཡས་ཡིན། འདི་ངས་གང་ཤེས་པ་ནི་ཡང་བདེན་པ་ཡིན་པ་དང་། ཨ་ནི་ཅིག་དངོས་པོའི་གནས་ཚུལ་དང་མཐུན་པ་རེད་ཟེར་ནས་ངས་ཞུ་ཤེས་ཀྱི་མ་རེད། ཨ་ནི་ཕར་ཚུར་བླ་མ་དགེ་བའི་བཤེས་གཉེན་དང་ཆོས་གྲོགས་རྣམ་པ་ཚོ་ཕར་ཚུར་གྲོས་བསྡུར་གནང་ཐུབ་པ་ཡིན་པ་ཡིན་ན། འོ་ཡང་ཅིག་ཤེས་ཡས་ལ་ཁྱད་པར་ཡོང་གི་རེད་པ། འོ་འདི་ཡིན། ད་སྤྱི་ཡོངས་ཀྱི་བག་ཆགས་ཞུ་ཡས་དེ་ད་ང་རང་ཚོ་གི་དཔེ་ཆ་ནང་ལ་གསུང་ཡས་དེ་དང་། འདི་ཚོ་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་པ་ཡིན་ན། ངས་འགྲེལ་བཤད་ཡག་པོ་བརྒྱབ་ཤེས་ཀྱི་མ་རེད་ལ། གལ་སྲིད་འགྲེལ་བཤད་བརྒྱབ་པའི་དབང་དུ་བཏང་པ་ཡིན་ན་ཡང་རྣམ་པ་ཚོ་ཅིག་གསན་མཁན་ལ་ཐུགས་ཕན་གསོ་བའི་ཚབ་དེ་ལ་ཡང་དབུགས་དབྱུང་ཞེ་ན་ཆོད་ཡོད་མ་རེད་པ། དེ་ཡིན་ཙང་ངས་ད་ལས་སླ་པོ་བྱས་ནས་ཅིག་ཞུ་ཡས་ཀྱི་ཐབས་ཤེས་ཞུ་ཡས་ཡིན། ད་བག་ཆགས་ཞུ་ཡས་དེ་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་སེམས་ཀྱི་ཡ་ག་རེ་ཞུ་དགོས་རེད་ད། སྐུལ། ཨ་ནི་ལུས་ཀྱིས་བྱེད་དང་ངག་གིས་བྱེད། སེམས་ཁོ་རང་གི་སྟེང་ནས་བྱེད། ད་འདྲ་མི་འདྲ་ཡོད་རེད་པ། ད་སེམས་ཀྱིས་འབུད་རྒྱག་བཏང་ནས་ལུས་ཀྱིས་བྱེད་ལུགས་བྱེད་སྟངས་ཡོད་རེད་པ། སེམས་ཀྱིས་འབུད་རྒྱག་བཏང་ནས་ངག་གིས་སྐད་ཆ་བཤད་ལུགས་བཤད་སྟངས། སེམས་ཁོ་རང་གིས་ཀུན་ནས་བསླངས་ནས་སེམས་ཀྱིས་དྲན་ལུགས་དྲན་སྟངས། འོ་དེ་འདྲས་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་དྲན་པ་ལ་བརྟེན་ནས་ཕྱིས་སུ་འདི་གི་གོམས་གཤིས་ཅིག་ཡོད་རེད་པ། གོམས་གཤིས་དེ་ཨ་ནི་གོམས་གཤིས་དེ་གི་སོན་ཅིག་ཡོད་རེད་པ། གོམས་གཤིས་དེ་གི་སོན་དེ་ལ་ང་རང་ཚོ་བག་ཆགས་བཞག་ན་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད་དྲན་གྱི་འདུག་མཁྱེན་སོང་། ལུས་ཀྱི་བྱེད་ལུགས་བྱེད་སྟངས་ལ་ཡང་ཡག་ག་དང་སྡུག་ག་གཉིས་ཀ་ཡོང་གི་རེད། ད་ངག་གི་སྐད་ཆ་བཤད་ལུགས་བཤད་སྟངས་ལ་ཡང་ཡག་ག་དང་སྡུག་ག་གཉིས་ཀ་ཡོང་གི་རེད། སེམས་ཀྱི་དྲན་ལུགས་དྲན་སྟངས་དེ་ལ་ཡང་ཡག་ག་དང་སྡུག་ག་གཉིས་ཀ་ཡོང་གི་རེད་པ། འདི་ཚང་མ་སེམས་རང་གིས་ཕར་སྐུལ་མ་བྱས་ནས་ཡོང་བསྡད་ཡས་དེ་རེད་པ། ད་སེམས་ཀྱིས་སྐུལ་མ་བྱས། སེམས་ཀྱིས་སྐུལ། ད་སྐུལ་ཟེར་ན་འབུད་རྒྱག་བཏང་། ཨ་ནི་ལུས་ཀྱིས་བྱེད་ཀྱི་འདུག་ངག་གིས་བྱེད་ཀྱི་འདུག་སེམས་ཀྱིས་བྱེད་ཀྱི་འདུག་འདི་བྱས་པའི་རྗེས་ལ་ཨ་ནི་ད་སོན་ཅིག་ལྷག་བསྡད་ཀྱི་རེད། སོན་ཅིག་རེད་པ། དེ་སོན་དེ་ག་པར་ལྷག་གི་རེད་ཞུས་པ་ཡིན་པ་ཡིན་ན། དེ་སོན་དེ་ལ་ད་བག་ཆགས་གསུང་གི་རེད། རེད་པ། དེ་འདྲ་བའི་བག་ཆགས་དེ་རྗེས་ལ་ག་པར་བཞག་གི་རེད། ཁོ་བསྡད་ས་ཀྱི་ས་ཆ་དེ་ག་པར་རེད་ཞུས་པ་ཡིན་པ་ཡིན་ན། ང་ཚོ་སེམས་རང་གི་སྟེང་དུ་བཞག་དགོས་ཀྱི་རེད། རེད་པ། དེ་ཡིན་ཙང་ང་ཚོ་ལུས་ཀྱི་སྟེང་དུ་བཞག་ས་ཡོད་མ་རེད། ལུས་ཀྱི་སྟེང་དུ་བག་ཆགས་བཞག་ཡ་གང་ཡང་ཡོད་མ་རེད། ངག་གི་སྟེང་དུ་བག་ཆགས་བཞག་ཡ་གང་ཡང་ཡོད་མ་རེད། བག་ཆགས་བཞག་ན་སེམས་ཀྱི་སྟེང་དུ་བཞག་དགོས་ཀྱི་རེད། རེད་པ། དེ་འདྲ་བའི་ད་བག་ཆགས་ཡག་ག་བྱུང་ན་སྡུག་ག་བྱུང་ན་སེམས་ཀྱི་སྟེང་དུ་བཞག་ཚར་བའི་རྗེས་ལ་ང་རང་ཚོ་ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ད་སེམས་དེ་སྐྱེ་བ་ཕྱི་མ་འགྲོ་ཡོང་དུས་ཨ་ནི་སེམས་ཀྱི་སྟེང་དུ་བཞག་བཞག་པའི་གི་ད་གོམས་གཤིས་ཡག་སྡུག་གི་སོན་དེ་གཉིས་མཉམ་དུ་ད་སེམས་རང་ག་པར་འགྲོ་སོང་ན་ད་ག་རང་ད་འགྲོ་གི་ཡོད་རེད། དཔེར་ན་འདི་འདྲས་ཅིག་རེད་པ། ཕར་ཚུར་འགྲོ་བའི་སྐབས་ལ་ད་ཉི་མ་ཤར་ཡོད་པ་ཡིན་ན་ད་ལམ་སང་ཁ་ཐུག་ང་ཚོ་གཟིགས་ཐུབ་ཀྱི་རེད། ཉི་མ་ཤར་མེད་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་མདོར་ན་ཉི་མ་ཤར་ཡོད་མེད་ལ་མ་ལྟོས་པ་རེད་པ། ང་རང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ང་རང་ཚོ་གི་གྲིབ་ནག་དེ་ང་རང་ཚོ་མཉམ་དུ་ཡོད་པ་རེད། ང་རང་ཚོ་གྲིབ་ནག་ཅིག་ཡོད་རེད་པ། ང་ཚོ་ག་པར་འགྲོ་སོང་ན་ང་རང་ཚོ་གྲིབ་ནག་དེ་མཉམ་དུ་ཡོད་པ་རེད། དཔེ་དེ་ནང་བཞིན་ང་རང་ཚོ་སེམས་ཀྱི་སྟེང་དུ་བཞག་བཞག་པའི་གི་བག་ཆགས་ཞུ་ནའི་རེད། ནུས་པ་ཞུ་ནའི་རེད། སོན་ཞུ་ནའི་རེད། དེ་སོན་དེ་སེམས་ག་པར་འགྲོ་སོང་ན་དེ་མཉམ་དུ་འགྲོ་ཡ་ཡིན་པ་རེད། འོ་འདི་རྣམ་པ་ཚོ་མཁྱེན་པ་ཅིག་བྱུང་ན་རེད་བ། ད་མདོར་ན་བག་ཆགས་ཞུ་ཡས་དེ་སེམས་ཀྱིས་ཕར་འབུད་རྒྱག་བཏང་། ཨ་ནི་ལུས་དང་ངག་དང་ཡིད་ཀྱི་བྱེད་ལུགས་བྱེད་སྟངས་ག་རེ་བྱས་ཡོད་པ་ཡིན་ནའི་བྱས་ཚར་བའི་རྗེས་ལ་ཨ་ནི་ད་སོན་ཅིག་ལྷག་གི་ཡོད་ས་རེད། རེད་བ། སོན་དེ་ཉིད་ད་ཨ་ནི་ང་ཚོ་བག་ཆགས་གསུང་གི་ཡོད་རེད། ད་དེ་འདྲ་བའི་ད་སོན་ཞུ་ན་རེད། བག་ཆགས་ཞུ་ན་དེ་ནི་བག་ཆགས་དེ་ག་པར་བཞག་གི་རེད་ཟེར་ན། སེམས་ཀྱི་སྟེང་དུ་བཞག་གི་རེད། སེམས་ཀྱི་སྟེང་དུ་བཞག་ཡོང་དུས། སེམས་དེ་སྐྱེ་བ་ཕྱི་མ་འགྲོ་ཡོང་དུས་དེ་འདྲ་བའི་སེམས་ཀྱི་སྟེང་དུ་བཞག་པའི་གི་སོན་དེ་གོམས་གཤིས་དེ་ཨ་ནི་མཉམ་དུ་སྐྱེ་བ་ཕྱི་མ་འགྲོ་གི་རེད། འོ་འདི་དཔེ་གནད་འགག་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ཀྱི་སྟེང་དུ་བཞག་ཡས་ཀྱི་བག་ཆགས་དེ་ལ་རེད་བ། ད་བག་ཆགས་བཟང་པོ་ཡོད་རེད། བག་ཆགས་ངན་པ་ཡོད་རེད། ད་ང་ཚོ་དཔེ་ལས་སླ་པོ་ཞིག་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་དེ་རིང་ད་ཞོགས་ཀས་ནས་ཞོགས་ཀས་ཡར་ལངས་པ་དང་ང་རང་ཚོ་སྒྲོལ་མ་འདོན་རེད་བ། སང་ཉིན་ཡར་ལངས་པ་དང་སྒྲོལ་མ་འདོན། གནངས་ཉིན་བྱས། གཞེས་ཉིན་བྱས། བདུན་ཕྲག་གཅིག་དེ་ནས་ཟླ་བ་གཅིག་ལོ་གཅིག་དེ་འདྲས་རེ་འགྲོ་ཡོང་དུས་ལས་ཀ་ག་རེ་དེ་གོམས་ཡོང་དུས་ལས་ཀ་ག་རེ་བྱས་པ་ཡིན་ན་ཡར་ལངས་པ་དང་ལམ་སང་ཁོ་རང་སྟོང་པ་ཡོད་ཚད་ཚང་མ་ལ་ཨ་ནི་སྒྲོལ་མ་འདོན་ཡ་དང་མ་ཎི་འདོན་ཡ་ཁ་ནང་ནས་འདོན་འདོན་པ་ཡོང་གི་རེད། འདི་ག་རེ་རེད། ད་འདས་པའི་གི་ལོ་སྔ་མ། ཟླ་བ་སྔ་མ། བདུན་ཕྲག་སྔ་མ། འོ་དེ་འདྲའི་ཅིག་གི་གོམས་འདྲིས་ཤུགས་ཆེན་པོ་དེ་སེམས་ཀྱི་སྟེང་དུ་བསྡད་ཡོད་པ་ཡིན་ཙང་། སྟོང་པ་ཡོད་ཚད་དང་འདི་འདྲའི་ཅིག་སྐབས་ལ་ནི་ཁ་ནང་ནས་སྡོམ་པ་འདོན་དེ་ཅིག་ཡོང་གི་འདུག་བ། འདི་ག་རེ་རེད། བག་ཆགས་བཞག་པའི་གི་རྟགས་རེད་བ་ད། འདི་བག་ཆགས་བཟང་པོ་ཅིག་རེད། ད་བག་ཆགས་ངན་པ་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དེ་རིང་ཨ་རག་ཉུང་ཉུང་ཅིག་འཐུང་། སང་ཉིན་ཅིག་འཐུང་། གནངས་ཉིན་ཅིག་འཐུང་། དེ་ནས་བདུན་ཕྲག་གཅིག་ཟླ་བ་གཅིག་དེ་ནས་ལོ་གཅིག་ག་ལེ་ག་ལེ་ག་ལེ་ཨ་ནི་རྐྱེན་ཅིག་འཕྲད་ཡོང་དུས་ཨ་རག་ཁང་ནང་ལ་བླུགས་ཡོང་དུས་མི་འཛོམས་པའི་སྐབས་ལ་ལམ་སང་ཨ་རག་འཐུང་ཡས་ཀྱི་བསམ་བློ་འདི་རང་རང་ཤུགས་ཤུགས་ཀྱིས་སླེབས་ཡོང་གི་རེད། འདི་ག་རེ་བྱས་ནས་སླེབས་པ་རེད་ཞུས་པ་ཡིན་པ་ཡིན་ན། ད་ཨ་རག་འཐུང་ཡས་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་བསྟེན་ཚར་བ་རེད་བ། འདི་གོམས་འདྲིས་ཀྱི་ཨ་ནི་སོན་འདི་སོ་སོ་གི་སེམས་ཀྱི་སྟེང་དུ་བསྡད་ཡོད་རེད། དེ་ནས་ཨ་རག་ཅིག་འཐུང་ཡོང་དུས་ལམ་སང་འཐུང་གི་འདོད་པ། ད་དཔེ་ལས་སླ་པོ་ཞུས་ན་འདི་འདྲའི་བཟོ་འདྲ་རེད། དེ་ཡིན་ཙང་ང་ཚོ་གོམས་འདྲིས་བཟང་པོ་ཞིག་བསྟེན་པ་ཡིན་ན་གོམས་འདྲིས་བཟང་པོ་གི་སོན་འདི་སེམས་ཀྱི་སྟེང་དུ་བཞག་ཡ་འདུག་བ། གོམས་འདྲིས་ངན་པ་ཅིག་བསྟེན་ཡོད་པ་ཡིན་ན་གོམས་འདྲིས་ངན་པའི་གི་ད་སོན་འདི་སེམས་ཀྱི་སྟེང་དུ་བཞག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། དགེ་བའི་ལས་ཀ་བཟང་པོ་ཅིག་དགེ་བ་རྐྱང་རྐྱང་བསྒྲུབས་བསྡད་པ་ཡིན་པ་ཡིན་ན། ཨ་ནི་དགེ་བའི་གི་དགེ་བ་བསྒྲུབས་བཞག་པའི་གི་ད་སོན་འདི་སེམས་ཀྱི་སྟེང་དུ་བསྡད་ཀྱི་རེད། སྡིག་པ་རྐྱང་རྐྱང་བསགས་བཞག་པ་ཡིན་ན་སྡིག་པའི་གི་ད་གོམས་འདྲིས་སྡུག་ཅག་འདི་སེམས་ཀྱི་སྟེང་དུ་བསྡད་ཀྱི་རེད། ད་འདི་དགེ་བ་དང་སྡིག་པ་གཉིས་ཀ་སེམས་ཀྱི་སྟེང་དུ་ཉར་གྱི་ཡོད་པ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་འགྲོ་བའི་སྐབས་ལ་ཨ་ནི་དགེ་བ་རླབས་ཆེན་པོ་ཞིག་བསགས་ཡོད་པ་ཡིན་ན་དགེ་བ་དེ་གི་འབྲས་བུ་ཡང་མིའི་ལུས་རྟེན་བཟང་པོ་ཐོབ་པས་རེད་བ། དེ་ནས་སྡིག་པ་ཚབས་ཆེན་པོ་ཞིག་བསགས་ཡོད་པ་ཡིན་པ་ཡིན་ན་སྡིག་པ་དེ་གི་ད་ནུས་པ་ལ་བརྟེན་ནས་ཨ་ནི་ཡང་ང་རང་ཚོ་དཀའ་ངལ་མང་པོ་ཞིག་མྱོང་ཡས་འོ་དེ་འདྲས་ཞིག་ཡོང་བསྡད་ཀྱི་རེད། དེ་ཐོག་བསམ་བློ་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ཅིག་མི་ལ་ཕན་ཐོགས་བྱེད་ཡས། ཨ་ནི་མི་ལ་སྙིང་རྗེ་སྒོམ་ཡས། མི་ལ་བྱམས་པ་སྒོམ་ཡས། དེ་འདྲའི་ཅིག་གི་ཆོས་བསམ་བློ་ཡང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 ་བཏང་བསྡད་པ་ཡིན་པ་ཡིན་ན། འོ་འདི་གི་བག་ཆགས་འདི་ད་ནུས་པ་ཆེན་པོ་ཞེ་པོ་རེད། ནི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ཡོང་དུས་མི་སུ་འདྲ་ཞིག་ཐུག་པ་ཡིན་པ་ཡིན་ན་ལམ་སང་བྱམས་པ་སྒོམ་ཡས་དང་སྙིང་རྗེ་སྐྱེ་ཡས་འདི་འདྲའི་ཕལ་ཆེར་ཡོང་གི་ཡོད་ས་རེད། རེད་བ། དཔེར་ན་ང་རང་ཚོ་ད་དངོས་པོའི་གནས་ཚུལ་དུ་མཐོང་བསྡད་པ་སྤུ་གུ་ཁ་ཤས་ལོ་ན་ཆུང་ཆུང་ནས་སེམས་ཅན་དེ་འདྲ་ལ་བྱ་དེ་དང་ཁྱི་དང་ཞི་མི་དེ་འདྲ་ལ་ཅིག་སྡུག་ཅག་བྱེད་ག་ཕྱིན་པ་ཡིན་ན་ལམ་སང་བཀབ་ཀྱི་འདུག་བ། འདི་ག་རེ་བྱས་པ་རེད། ཕ་མ་ནས་ལབ་ཡོད་མ་རེད། རེད་བ། བྱ་དེ་མ་བསད། ཨ་ནི་གཅིག་གཅིག་གནོད་པ་མ་སྐྱེལ་ཟེར་ནས་སྤུ་གུ་ངུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་བྱས་པ་རེད། ཚེ་འདི་གི་ཕ་མ་གིས་ལབ་ཡོད་མ་རེད། འདི་ག་རེ་ཟེར་ན་སྐྱེ་བ་སྔ་མ། སྤུ་གུ་འདི་གི་སྐྱེ་བ་སྔ་མ་དེ་འདྲས་ཅིག་གི་བྱམས་པ་དང་སྙིང་རྗེ་སྒོམ་པའི་གི་བག་ཆགས་བཟང་པོ་འདི་སེམས་ཀྱི་སྟེང་དུ་བཞག་ཡོད་པ་ཡིན་ཙང་ཨ་ནི་སླར་ཡང་མིའི་མི་ལུས་འདི་ཐོབ་ཡོང་དུས་ཨ་ནི་འདི་རྐྱེན་འདི་རྐྱེན་ད་སེམས་ཅན་ལ་གནོད་པ་བྱེད་ཀྱི་རྐྱེན་འདི་མཐོང་ཡོང་དུས་ཨ་ནི་ཁོ་རང་རང་རང་ཤུགས་ཤུགས་ཀྱིས་ དེ་ནས་ཕ་རོལ་པོ་ལ་གནོད་པ་མ་སྐྱེལ་ལ་ཡང་བཀག་པ་འགྲོ་ཉེན་ཡོང་བསྡད་ཀྱི་འདུག་བ། གཅིག་དེ་རེད། ད་ང་ཚོ་བག་ཆགས་བཟང་པོ་གི་སྐྱེ་བ་ཕྱི་མ་ཡི་བསམ་བློ་བཏང་པ་ཡིན་ན། བག་ཆགས་སྡུག་ག་ཞིག་ཡིན་པ་ཡིན་ན། ཚེ་འདི་ལ་མི་ལ་ཁ་རྐྱང་རྐྱང་བཏང་། རླུང་རྐྱང་རྐྱང་བཏོན། རེད་བ། དེ་ནས་ལས་ཀ་སྡུག་ག་རྐྱང་རྐྱང་བྱས་བསྡད་པའི་མི་དེ་གི་སེམས་ཀྱི་སྟེང་དུ་དེ་འདྲའི་བག་ཆགས་ཅིག་བཞག་ཡོད་རེད། སྐྱེ་བ་ཕྱི་མ་གལ་སྲིད་མིའི་ལུས་རྟེན་ད་ལེན་མ་ལེན་ད་ངལ་གསོ་རེད་དེ། གལ་སྲིད་མི་གི་ལུས་པོ་ཅིག་ལེན་པའི་དབང་དུ་བཏང་པ་ཡིན་ན། དེ་འདྲ་བའི་མི་དེ་ག་འདྲ་ཡིན་དགོས་རེད་ཟེར་ན། ཨ་ནི་རླུང་ཚ་པོ་དང་། སྤུ་གུ་ཆུང་ཆུང་སྐབས་ལ་རླུང་ཚ་པོ་ཡོང་གི་འདུག་བ། རླུང་ཚ་པོ་དང་གོམས་འདྲིས་ངན་པ་དང་སྐད་ཆ་སྡུག་ག་བཤད་ཡོང་བསྡད་ཀྱི་འདུག་བ། འདི་ཚོ་ཚང་མ་འདས་པའི་སྐབས་ལ་ལས་ཀ་བྱེད་ལུགས་བྱེད་སྟངས་ཀྱི་གོམས་གཤིས་ད་བཟང་པོ་དང་ངན་པ་དེ་ཅིག་སེམས་ཀྱི་སྟེང་དུ་བཞག་པའི་གི་ད་གྲུབ་འབྲས་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་ཐོས་པའི་བག་ཆགས་བཟང་པོ་བཞག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སྐད་ཆ་བཟང་པོ། སྐད་ཆ་བླ་མའི་གི་བཀའ་སློབ་དེ་འདྲའི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་འདྲའི་ཐོས་རེད་བ། ཨ་ནི་ཅིག་ག་རེ་ཞུ་དེ་དགེ་བའི་བྱ་བ་སྒྲུབ་བསྡད་པ་དེ་ཉིད་གོ་ཡ་རེད་བ། འོ་དེ་འདྲའི་ཞིག་ཡོད་པ་ཡིན་ན་སེམས་ཀྱི་སྟེང་དུ་བག་ཆགས་དགེ་བའི་ས་བོན་ཤུགས་ཆུང་ཆུང་ཆུང་འགྲོ་དགོས་ས་རེད། རེད་བ། སྡུག་ག་རྐྱང་རྐྱང་ཡོད་ས་ལ་འཛོམས་འཛོམས་བྱས། མི་ལ་ཁ་བཏང་སྡུག་ཅག་བཤད། མི་གིས་བྱེད་མདོག་བྱས། ཨ་ནི་ཅིག་མི་ཞལ་འདོན་བྱེད་ས་ལ་ཁ་འདོན་དགེ་སྦྱོར་བྱེད་ས་ལ་མ་འགྲོ་བ་བྱས། ཨར་ཁང་དེ་འདྲ་ལ་ཕྱིན། རེད་བ། དེ་ནས་ཁ་ཤས་བྱེད་མི་བྱེད་མདོག་བཟོ་རུ་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་པ་ཡིན་ན། འོ་འདི་གི་བག་ཆགས་ངན་པ་འདི་གིས་ཡང་སྐྱེ་བ་ཕྱི་མ་འདི་འདྲ་རང་གི་ཨ་ནི་ག་རེ་ཞུ་དགོས་རེད། ད་གོམས་གཤིས་ངན་པ་ཤུགས་ཆེར་འགྲོ་ཡ་ལ་ཉེན་ཁ་ཡོང་གི་ཡོད་ས་རེད། ད་འདི་འདྲ་ཡོང་དུས་ང་རང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཀྱི་གོ་སྐབས་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ཡིན་ཙང་ཐོས་པའི་བག་ཆགས་ལབ་ཡ་འདི་ཧ་ཅང་གི་གལ་ཆེན་པོ། དེ་འདྲ་བའི་ཐོས་པའི་བག་ཆགས་སེམས་ཀྱི་སྟེང་དུ་སླེབས་དགོས་རེད། དེ་ནས་བསམ་པའི་བག་ཆགས། ངས་ནམ་རྒྱུན་ནས་ངོ་ཤེས་པ་འདི་ཚོ་ལ་ཞུ་གི་ཡོད། ང་རང་ཚོ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། ད་སྟོང་ཉིད་རྟོགས་པའི་ལྟ་བ་ལབ་མཁན་དེ་ཧ་ཅང་གི་ད་རླབས་ཆེན་པོ་དང་ནུས་པ་ཆེན་པོ་དང་བསམ་བློ་བཏང་ཡ་ལ་ལས་སླ་པོ་ཡོད་མ་རེད་དེ། ཡིན་ན་ཡང་འདི་ཚོ་ལ་དཔེ་སྐར་ཆ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན་ཡང་། འོ་རྟེན་འབྲེལ་ལབ་མཁན་དེ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ཧ་ལས་པ་གི་གསུངས་ཡོད་པ། རེད་བ། སུ་གཅིག་གིས་གསུང་མ་ཐུབ་པའི་གི་ད་རྟེན་ཅིང་འབྲེལ་བར་འབྱུང་བ་ལབ་མཁན་དེ་གསུངས་ཤག་བསམ་པའི་བསམ་བློ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ད་དེ་ཐོས་པ་ཙམ་དུ་མ་ཟད་བསམ་བློ་བཏང་ཡ་ལ་ཡ་བསམ་པའི་བག་ཆགས་ཡ་བཞག་ཡ་འདུག་བ། ཨ་ནི་སྐར་ཆ་ཁ་ཤས་ཅིག་ཡང་དེ་འདྲའི་སྒོམ་ཐུབ་པ་ཡིན་པ་ཡིན་ན་སྒོམ་པའི་བག་ཆགས། ད་ནུས་པ་ཆེན་པོ་ཞེ་པོ་རེད། ཨ་ནི་ད་བྱམས་པ་སྙིང་རྗེ་ལ་བསམ་བློ་བཏང་པ་ཡིན་ན། མི་གཅིག་སྡུག་པོ་ཞེ་པོ་མྱངས་བསྡད་པ་ཡིན་ན། འདི་ལ་སྙིང་རྗེ་ར་སྒོམ་བསྡད་པ་ཡིན་པ་ཡིན་ན། ད་སྙིང་རྗེ་གི་ཆོས་མང་པོ་ཅིག་ཉན་ཡོད་པ་བྱས། ཨ་ནི་སྙིང་རྗེ་ལབ་མཁན་དེ་འདི་འདྲ་རེད་བསམ་བློ་ཏིག་བཏང་ཡོད་པ་བྱས། དངོས་སུ་དཀའ་ངལ་འཕྲད་བསྡད་མཁན་མི་དེ་མཐོང་ཡོང་དུས་དེ་ནི་སྙིང་རྗེ་སྒོམ་ཐུབ་པ་ཡིན་པ་ཡིན་ན། ད་ཐོས་པ་བསམ་པ་སྒོམ་པའི་ད་བག་ཆགས་རླབས་ཆེན་པོ་ཞེ་པོ་བཞག་ཐུབ་པ་རེད། འདི་གིས་སྐྱེ་བ་ཕྱི་མ་ད་མི་ལུས་ཐོབ་པ་ལ་དོགས་པ་ཁྱོན་ནས་ཡོད་མ་རེད། དེ་ནས་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཡོང་དུས་བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་དང་མཇལ་གྱི་རེད། ཨ་ནི་ཁོང་རྣམ་པ་ཚོས་གསུང་ཆོས་གནང་པ་ད་ག་རང་ཚེ་འདི་གི་བཞག་བཞག་པའི་བག་ཆགས་ཀྱི་སོན་འདི་ལྷང་ལྷང་ལྷང་སྐྱེ་བ་འདི་འདྲས་ཡོང་གི་ཡོད་ས་རེད། དེ་འདྲ་སོང་ཙང་ང་རང་ཚོ་བག་ཆགས་བཟང་པོ་སེམས་ཀྱི་སྟེང་དུ་བཞག་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་བག་ཆགས་ངན་པ་འདི་ཨ་ནི་བཞག་མ་དགོས་ཡ་བརྩོན་འགྲུས་བྱེད་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ཚང་མས་ཀྱི་ང་རང་ཚོ་ཅིག་ཐོས་པ་བསམ་པ་སྒོམ་པ་ལབ་མཁན་འདི་བག་ཆགས་དེ་ཉིད་སེམས་ཀྱི་སྟེང་དུ་བཞག་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཡིན་ཙང་ཚང་མས་ཀྱི་དེའི་ཐོག་ལ་ཨ་ནི་ག་རེ་ཞུ་དགོས་རེད་ད། ཅིག་འབད་རྩོལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དོན་མེད་ཀྱི་ཁོ་ཆང་ཨ་རག་འཐུང་ཡ་གི་བག་ཆགས་དང་། ཨ་ནི་དོན་མེད་ཀྱི་འཆལ་གཏམ་བཤད་པའི་བག་ཆགས་དང་། ཨ་ནི་དུས་ཚོད་འཕྲོ་བརླག་བཏང་བསྡད་མཁན་གྱི་ད་བཀའ་མོལ་གནང་པ་དང་། རེད་བ། གཞས་ཞབས་བྲོ་གི་བག་ཆགས་འདི་སེམས་ཀྱི་སྟེང་དུ་བཞག་ཡ་གལ་ཆེ་ཡོད་མ་རེད། ལུས་པོ་ལ་ད་འཕྲོད་བསྟེན་ཡོང་མདོག་ཁ་པོ་རེད་དེ། སྐྱེ་བ་ཕྱི་མ་གལ་ཕན་ཡ་ཡོད་མ་རེད། འོ་འདི་འདྲ་ཞིག་ཞུ་ཡ་ཡིན། ཨ་ནི་རྗེས་མའི་གི་ད་ལྟ་བརྙན་ཐུང་འདི་ནང་ལ་མཇལ་ཆོག་ཐུགས་རྗེ་གནང་།